བོད་ཀྱི་གཏམ་དཔེ་ནང་ལ་མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ཡོད་ཟེར། དེ་ལབ་པ་ནང་བཞིན་ད་ལྟ་ང་ཚོ་མི་སོ་སོ་སོ་བསམ་ཚུལ་མ་འདྲ་བ་འདུག་བ། དེ་འདྲ་སོང་ཙང་མི་སོ་སོ་གི་བསམ་ཚུལ་དེ་ཚོ་ང་ཚོས་ཉན་ནས་ནི་དེ་ཚོ་ནང་ལེགས་ཆ་དང་སྐྱོན་ཆ་ག་རེ་འདུག་ལྟ་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཚུལ་ཁ་ཤས་ཡང་ཅིག་གང་ཟག་སྒེར་ཡིན་ན་འདྲ་སྤྱི་ཚོགས་ཡིན་ན་འདྲ་དེ་འདྲའི་ནང་ཕན་ཐོགས་ཅིག་ཆེན་པོ་ཡོང་ཆོག་གི་དེ་འདྲ་གི་བསམ་ཚུལ་ཡོད་འདུག་ཁ་ཤས་བསམ་ཚུལ་ཁ་ཤས་ཡིན་ན་སྒེར་དང་སྤྱི་ཚོགས་ཚང་མ་ལ་གནོད་འདུག་མཁན་གྱི་བསམ་ཚུལ་ཡོད་འདུག་དེ་འདྲ་སོང་ཙང་ད་རིང་ང་ཚོ་བསམ་ཚུལ་འདི་ཅིག་ཉན་ཡ་ཡིན་ད། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དགོང་མོ་ངས་བླ་མ་གྲྭ་པ་རྣམས་ལ་འབོད་སྐུལ་ཞུ་གི་ཡོད། ཁ་བྱང་ལ། ད་དེང་སང་དུས་ཚོད་ཇེ་བཟང་འགྲོ་དུས། བླ་མ་ཇེ་སྡུག་ལ་འགྲོ་གི་འདུག་ཟེར་ཡ་གི་ཁ་བྱང་འདྲ་པོ་དེ་དེ་ཡིན། ངས་དེ་རིང་འབོད་སྐུལ་ཞུ་ཡ་དེ། ད་རྒན་པ་ཚེ་བརྟན་ཚོམས་ཚོམས་ཀྱི་ནང་ལ་ཡོད་པའི་གི། བླ་མ་གྲྭ་པ་ཁག་ཅིག་སྤྱོད་པ་སྡུག་པོ་ཞིག་འགྲོ་བསྡད་མཁན་ཡོད་ས་རེད། དེ་ཚོ་ལ་འབོད་སྐུལ་ཅིག་གཏོང་གི་ཡོད་མ་གཏོགས་ཀླ་ཀློ་གྲྭ་ལོག་ནང་ལ་མེད། ཀླ་ཀློ་གྲྭ་ལོག་ལ་ཡག་པོ་བཟོ་རོགས་ཟེར་ཡ་མ་རེད། མ་གི་ན་ཁོ་རང་ཀླ་ཀློ་རེད། གྲྭ་ལོག་རེད། ཁྲིམས་མེད་མཁན། སྒྲིག་ལམ་མེད་མཁན། ཨ་ནི་ནང་ལ་ཡོན་ཏན་མེད། ཕྱི་ལ་ངོ་ཚ་མེད། སྐུ་ལ་སྡོམ་པ་མེད་འདུག་མེད། ད་ལྟ་དཔེ་མང་པོ་ཅིག་ཡོད་རེད། ཀླ་ཀློ་གྲྭ་ལོག་ཇོ་ལོག་སྤྲུལ་སྐུ་འཆམ་མ་འདྲ་པོ་ད་དེ་ཚོ་གི་ནང་རྒན་པ་ཚེ་བརྟན་ཚོ་ནི་མ་ཡིན་པ་དེ་ཚོ་གི་ད་དེ་ཚོ་ལ་ཟེར་ཡ་ག་ཡོད་མ་རེད། ཁོ་རང་ཚོ་ག་ག་ནས་འགྲིག་རེད། ཡིན་ན་ཡང་ཨ་ནི་བླ་མ་གྲྭ་པ་དུས་རྒྱུན་རྒན་པ་ཚེ་བརྟན་ཚོགས་འདུ་བྱེད། དེའི་མིང་གི་སྟེང་ནས་གྲོང་གསེབ་ལ་ཆོས་སྒར་དང་ཆོས་བཤད་འདོན་ས་འགྲོ་མཁན་དེ་བླ་མ་གྲྭ་པ་དེ་ཚོ་ལ་སྤྱོད་པ་ཡག་པོ་ཅིག་བཟོ་རོགས་ཟེར་འབོད་སྐུལ་ཅིག་གཏོང་གི་ཡོད། འབོད་སྐུལ་ཞུ་དགོས་པའི་རྒྱུ་མཚན་ཨ་ནི་སྤྱིར་བཏང་དེང་སང་ཡང་སྦྱིན་བདག་དེ་ཚོ་གི་ལག་ལེན་འདྲ་པོ་དང་བསམ་འཆར་འདྲ་པོ་དེ་ཚོ་གཏོང་བསྡད་ཀྱི་ཡོད་ས་རེད། ཅི་སྟེ་ག་རེ་ཟེར་ན་དེང་སང་དགོན་པ་ནང་གི་གྲྭ་པ་དེ་ཚོ་སྤྱོད་པ་དཔེ་སྡུག་པོ་འདུག་ཨ་ནི་ཚོགས་པ་ཡོད་དུས་ཚོགས་མེད་དུས་ལ་ཕྱི་ལོགས་འཁྱམ་འགྲོ། ལྷག་པར་དུ་དགོང་མོ་ཕྱི་ལོགས་ལ་འཁྱམ་འགྲོ། གྲྭ་ཆས་གྱོན། ཟ་ཁང་ནང་ལ་འགྲོ། ཟ་མ་ཟ། ཆང་འཐུང་། དུ་བ་འཐེན། འདུག་འགྲོ་མཁན་དེ་འདྲ་མང་པོ་བྱེད་ས་རེད། ད་དེ་ཁྱོད་རང་ཚོ་སུ་ཡིན་རང་རང་གི་ཧ་གོ་གི་རེད་པ། ད་དེ་འདྲ་བྱེད་ཡ་དེ། དངོས་གནས་གཟབ་གཟབ་ཅིག་བྱས་ན་ཡག་པོ་ཡོད་ས་རེད་མ་གཏོགས་ལས་མི་ཚོ་མ་བདེ་བ་ཆགས་འགྲོ་གི་རེད། ཁྱེད་ཚོ་གྲྭ་པ་བྱས་ན་གྲྭ་པ་ཚད་ལྡན་ཚུལ་དང་ཁྲིམས་སྒྲིག་ལམ་ཡག་པོ་ཅིག་སྲུང་། དེ་གཟིམ་ཁང་དེ་གན་ཚར་དུས་ནས་ངས་ཁྲིམས་སྒྲིག་ལམ་སྲུང་གི་ཡིན་ཟེར་ཡ་གི་ཁས་ལེན་འདྲ་པོ་ཅིག་བཟོ་ཚར་བ་རེད། སྤྱིར་བཏང་ཟ་ཁང་ནང་འགྲོ་ཡ་དེ་མ་འགྲིག་གི་རེད། འགྲོ་ཆོག་ཏུ་ཆོག་ཟ་མ་ཟ་ན་འགྲིག་གི་རེད། དེའི་མཉམ་པོ་ལ་དེ་ནས་ཆང་འཐུང་ད་དེ་འགྲིག་གི་མ་རེད་པ། དུ་བ་འཐེན། སྤྱིར་བཏང་དུ་བ་འཐེན་ཡ་དེ་འདུལ་བ་གི་ནང་ལ་བཀག་པ་ཡོད་མ་རེད། ཁྱེད་རང་དགོས་ཀྱི་ཡོད་ན་ཁྱེད་རང་གི་གྲྭ་ཤག་འདྲ་པོ་ནང་ལ་བསྡད་འཐེན། ད་ལོ་སུ་ཟིན་འདྲ་པོ་ཡིན་ན་དེ་འགྲིག་བསྡད་ཀྱི་ཡོད་རེད། ཡིན་ན་ཡང་མི་མང་པོ་ཡོད་ས་ལ་དེ་ཀྱི་དུ་བ་འཐེན་ཆང་འཐུང་དུས་ད་མ་མཛའ་བ་ཆགས་འགྲོ་གི་ཡོད་རེད། ཨ་ནི་མི་དེ་ཚོ་ཁྱིམ་པ་སུན་འབྱིན་གྱི་ལས་ཟེར་དེ་བྱེད་ཡོང་གི་འདུག་བ། འཇིག་རྟེན་མ་དད་སྤྱོད་པ་ཀུན། མཐོང་དང་དྲིས་ཏེ་སྤོང་བར་བྱ་ཟེར་སྤྱོད་འཇུག་གཏོང་གི་ནང་དེ་འདྲ་ལབ་ཀྱི་ཡོད་རེད། འདི་ཡང་འདུལ་ཁྲིམས་དང་འགལ་གྱི་ཡོད་མ་རེད། ཁྱེད་ཐ་མག་འཐེན་ན། ཡིན་ན་ཡང་མི་ལ་ཨ་ནི་དད་པ་ཡོད་མཁན་དེ་ཚོ་དད་པ་མེད་པ་ཆགས་འགྲོ་གི་ཡོད་རེད། དེ་གི་ཡང་ཁྱིམ་པ་སུན་འབྱིན་གྱི་ལས་ཟེར་ཡ་གི་ཨ་ནི་དེ་ཀྱི་བླ་མ་གྲྭ་པ་ཡིན་ན་འཛེམ་དགོས་ཡ་གི་ཆགས་བསྡད་ཡོད་རེད། དེ་གཟབ་གཟབ་གྱིས་ཟེར་ཡ་དེ་དེ་ཡིན། ཚང་མ་གི་ཨ་ནི་དེ་མ་ཟད་པ། ད་སོ་དེ་ཚོ་མོ་ཐོ་ཊེ་འདྲ་པོ་མོ་ཊ་འདྲ་པོ་ཅི་ཟེར་ཡོང་གི་དེ་ཚོ་གི་ཨ་ནི་རི་ཁ་ལ་འཁྱམ་འགྲོ། རྩྭ་ཐང་ལ་སྐྱིད་པོ་ཅིག་འདུག་ཡིན་འགྲོ་འགྲིག་གི་རེད། ཡིན་ན་བུ་མོ་དེ་ཚོ་ཁྲིད་འགྲོ། རྩེད་མོ་རྩེ་རྩེ་ཅིག་དུག་ཙམ་ཕུ་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་འགྲིག་གི་མ་རེད། ད་དེ་ཡང་ང་ཚོ་འདུལ་བ་ནང་དང་འགལ་བསྡད་ཡོད་རེད། སྤྱིར་བཏང་ལ་ང་ཚོ་དུ་བ་འཐེན་ཡ་དང་ཨ་ནི་བྲོ་བརྡུང་གླུ་ལེན་ཡ་དེ་འདྲ་གི་མ་རེད། དྲན་ན་ཧ་གོ་གི་མ་རེད། དེང་སང་བྲོ་བརྡུང་གླུ་ལེན་ན་ཡང་འགྲིག་གི་འདུག་དྲན་གི་ན་ཧ་གོ་གི་ཡོད་མ་རེད། དེ་འགྲིག་གི་ཡོད་མ་རེད། བྲོ་བརྡུང་གླུ་ལེན་ཡ་དེ་འདུལ་བ་ནང་ལ་བཀག་གི་ཡོད་རེད། འདུལ་བ་དེ་ཕར་ཅིག་ང་ཚོ་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ནང་ལ་ཡང་གྲི་དང་ཕྲེང་བ་དང་ནི་རྒྱན། དཀར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་ཀྱང་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར་ཟེར་ལ་ཨ་ནི་ང་ཚོ་བཀག་པ་ཡོད་བ། ཡིན་ན་ཡང་ཁོ་ཚོ་བཟོ་མཁན་དེ་གླིང་སྒྲུང་འདོན། གླིང་སྒྲུང་འདོན་ལ་ཨ་ནི་ཤི་བོ་གི་རིམ་གྲོ་འགྲོ། གསོན་པོ་གི་རིམ་གྲོ་འགྲོ་འདོན་གི་དེ་ཚོ་ཆོས་ལོག་རེད། གྲྭ་ལོག་རེད། བླ་ལོག་རེད། ཁོ་ཚོ་གི་ལས་ཀ་དེ་ལ་ང་ཚོ་ཞེད་ཡོད་མ་རེད། ཁོ་རང་ཚོ་མ་གི་ནས་ལོག་ཟེར་ཡ་གི་མིང་ཐོགས་ཚར་དུས་བཟོ་གི་རེད། ཡིན་ན་ང་ཚོ་དེའི་རྗེས་སུ་མ་འགྲོ་ན་འགྲིག་བསྡད་གི་ཡོད་རེད། གྲྭ་པ་ཚད་ལྡན་ཚུལ་མཐུན་ཡིན་ཟེར་མཁན་དེ་ཚོ་གིས་ད་དེ་འདྲ་ཞིག་ཨ་ནི་དེ་ཚོ་བྲོ་ལ་ཞལ་གསུང་བཟོ་མི་ཆོག་ཆོག་རེད་དེ། འདུལ་བ་དང་འགལ་བསྡད་ཡོད་རེད་དེ། འདུལ་བ་ནང་ལ་བཅས་པ་མ་བྱས་ཟེར་ཡོད། ཨ་ནི་མི་མང་དད་པ་མ་བྱས་པ་དེ་ཚོ་ཏོག་ཙམ་སྤོང་ན་ཡག་པོ་འདུག་ཟེར་ཡ་དེ་ཡིན། ཨ་ནི་གཉིས་པ་ལ་ག་རེ་ཟེར་ན་ཆོ་ག་འདོན་ས་འགྲོ་ས་ལ་ད་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཆོ་ག་ཟེར་ཡ་དེ་ང་ཚོ་རྒྱུད་སྡེ་ནང་གི་ཆོ་ག་ལྷག་པར་དུ་རྒྱུད་སྡེ་འོག་མ་བྱ་རྒྱུད་བཤད་རྒྱུད་རྣལ་འབྱོར་རྒྱུད་དེ་ཚོ་གི་ནང་ལ་ཆོ་ག་དེ་ཚོ་འདོན་གི་དུས་གཙང་སྦྲ་དཔེ་མ་སྲིད་པ་དགོས་ཀྱི་ཡོད་རེད། དེ་འདུལ་ཁྲིམས་ཀྱི་འདི་དོན་ཁ་ཁ་རེད། འདུལ་ཁྲིམས་དང་འགལ་ཡོད་མ་རེད་དེ། གནས་སྐབས་ཆོ་ག་དེ་འདོན་པའི་ཚེ་ན་གསུང་གི་ཅིག་གི་སྒྲིག་ལམ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན་གཙང་སྦྲ་དགོས་ཀྱི་ཡོད་རེད། ཁ་ངོ་བཀྲུ། ལག་པ་བཀྲུ། གཙང་མ་བྱེད། ཨ་ནི་ཟ་མ་གི་དོན་ལ་ཤ་ཟ་ཆོག་གི་ཡོད་མ་རེད། ཆོག་མི་ཆོག་ཆོག་དོ་དོ། ཨ་ནི་དེ་ག་ནང་བཞིན་གྱི་དྲི་མ་ངན་པ་ཡིན་མཁན་དགོས་པ་འདྲ་པོ་བཙོང་འདྲ་པོ་ཨ་ནི་དེ་ཚོ་ཟ་ཆོག་གི་ཡོད་མ་རེད། དྲི་ངན་གྱི་རྩ་བ་ནས་ཡོད་ཆོག་གི་ཡོད་མ་རེད། བྱས་ཙང་དེ་ཆོ་ག་འདི་ཉི་མ་གཅིག་འདོན་ན་ཉི་མ་ཕྱེད་ཀ་འདོན་ན་དེའི་ཚེ་ལ་དེའི་སྒྲིག་ལམ་དེ་ཡག་པོ་ཅིག་སྲུང་ན་མ་གཏོགས་ཆོ་ག་དེ་ལ་ནུས་པ་མེད་པའི་བྱིན་རླབས་ཟེར་ཡ་ཅིག་ཡོད་ཟེར་ཡ་ན་བྱིན་རླབས་མེད་པའི་བྱིན་རླབས་ཀྱི་ཚན་ཁ་ཆག་འགྲོ་གི་ཡོད་རེད། བྱས་ཙང་ཁྱོད་རང་མི་གཅིག་གིས་ཨ་ནི་ཆོ་ག་འདོན་མཁན་ཚང་མ་དེ་འཕྲོ་བརླག་གཏོང་ཡོང་གི་ཡོད་རེད། ཨ་ནི་ད་ལྟ་ཟེར་གི་འདུག་ཟེར་མི་མང་དེ་ཚོ་གིས་ཨོ་ད་ཅིག་གྲྭ་པ་དེ་སླེབས་ཡོང་དུས་འདི་དུ་བ་གི་དྲི་མ་ཕ་ལ་ལ་ཆང་གི་དྲི་མ་ཕ་ལ་ལ་ཅིག་ཡོང་གི་འདུག་ད་ང་ཚོ་ཚོགས་པ་ཚོགས་ས་མི་འདྲ་ཤི་འགྲོ་དུས་དུ་ད་རིམ་གྲོ་འདྲ་པོ་ཆོ་ག་འདྲ་པོ་སྒྲུབ་གི་དུས། བླ་མ་གྲྭ་པ་ད་ཁ་སྐད་ལྡན་དགོས་ཟེར་བ་ང་དྲུག་དྲུག་དེ་རྒྱལ་གི་འདུག་ཡང་བླ་མ་དེ་དེ་འདུག་ད་དེ་མཉམ་པོ་ལྡན་ཚར་དུས་ནི་ཨ་ནི་ང་ཚོ་གི་མི་སྐད་དེ་དང་འགྲིག་གི་མ་རེད། དུ་བ་དྲི་མ་ཕ་ལ་ལ་ཡོང་གི་འདུག་ཟེར་ལ་མི་སེར་གི་དེ་འདྲ་ལབ་བསྡད་གི་འདུག་ཟེར། དེ་གཟབ་གཟབ་ཅིག་གྱིས། ཆོ་ག་འདོན་ཚེ་ལ་དངོས་གནས་ཀྱི་དུས་རྒྱུན་དུ་བ་འཐེན་གི་ཡོད་ན་ཡང་ཆོ་ག་འདོན་རིང་ག་དེ་གཙང་སྦྲ་ཡག་པོ་ཅིག་གྱིས། ཕར་འཁྲུ། ཁ་བཀྲུ་གི་ན་ལག་པ་བཀྲུ་གི་ན་ཨ་ནི་གཟིམ་ཁང་དེ་ཚོ་ལ་དྲི་མ་མེད་པ་ཅིག་ཡག་པོ་ཅིག་འགྲོ་ན་ཡག་པོ་ཡོད་རེད་མ་གཏོགས། དེའི་ཆོ་ག་དེ་ཚང་མ་འདོན་ཚེ་གི་ཨ་ནི་མང་པོ་དེ་གི་འདོན་ཚེ་དེ་འཕྲོ་བརླག་ཅིག་འགྲོ་གི་ཡོད་རེད། ཆོས་བྱས་ན་ཅིག་ཚད་ལྡན་ཚུལ་མཐུན་གྱི་ཡག་པོ་ཅིག་བཟོ་རོགས་གྱིས། ཕན་ན་འདྲ་མ་ཕན་ན་འདྲ་ཁོ་རང་དཔེ་ཆ་ནང་ལས་ཨ་ནི་ཚད་ཅིག་དགོས་པ་ཡོད་རེད། འོ་དེ་ཡག་པོ་ཅིག་བཟོ་ལས་ཆེད་དུ་སྒྲུབ་པ་ན་ཨ་ནི་ལྷག་པ་ཅན་དུ་རྒྱུད་སྡེ་གི་ཆེད་དུ་བཟོ་རྒྱུད་སྡེ་རྣམས་སུ་ག་འདྲ་སུ་ཡིན་ན་དེ་ལག་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ་དེ་དེ་ཡིན། མ་གཏོགས་སྐྱེས་པ་བདུད་པོ་ཆེ་གསུམ་དེ་ན་འདུམ་ཁྲི་དང་མ་འགལ་ན་ཡང་སྐྱེས་པ་བདུད་པོ་དེ་གི་ཁྱིམ་པ་སུན་འབྱིན་གྱི་ལས་བྱེད། འོ་དེ་བཟོ་གི་ཡོད་རེད། སྤྱོད་འཇུག་ནང་ལ་ངས་ད་ལྟ་ལབ་ཡོད་པ། འཇིག་རྟེན་མ་དད་གྱུར་པར་ཀུན། མཐོང་དང་དྲིས་ཏེ་སྤོང་བར་བྱ་ཟེར་ཡ་ཅིག་གསུངས་ཡོད་པ། འོ་དེ་ཚོ་ལ་གཟབ་གཟབ་ཅིག་བྱས་ན་ནི་གྲྭ་པ་ངས་དེ་རིང་འབོད་སྐུལ་ས་དེ་རྒན་པ་ཚུལ་ལྡན་ཚད་ལྡན་ཚུལ་མཐུན་གྲྭ་པ་བླ་མ་གྲྭ་པ་དུས་རྒྱུན་གྲོང་ཆོག་འགྲོ་མཁན་ཤི་བོ་གི་སྐུ་རིམ་འདྲ་པོ་གསོན་པོ་གི་སྐུ་རིམ་འདྲ་པོ་དེ་ཚོ་འགྲོ་འདུག་མཁན་གྱི་བླ་མ་གྲྭ་པ་དེ་ཚོ་ལ་ཟེར་བསྡད་ཀྱི་ཡོད། ཁྱེད་ཚོ་གི་གཟབ་གཟབ་བྱེད་རོགས་བྱས་ནི་ལྷག་པར་དུ་ཤི་གསོན་གྱི་སྐུ་རིམ་གྲོང་པ་ནང་ལ་ཆོ་ག་འདོན་ས་འགྲོ་ས་ལ་ཉི་མ་གཅིག་གཉིས་རེད། དེའི་ཚེ་ལ་འདུམ་ཁྲི་ལ་ཟུར་དུ་གྱུར་པ་རྒྱུད་སྡེ་ནང་གི་ནང་དུ་ཁོ་རང་གི་རེ་བ་ཅིག་ཡོད་པ་རེད། གཙང་སྦྲ་དགོས་ཡ་ཅིག་ཡོད་རེད། ཟ་ཆོག་ཡ་དང་མི་ཆོག་ཡ་ཅིག་ཡོད་རེད། དེ་གཟབ་གཟབ་ཅིག་ལ་སོང་ན་ནི་མི་དེ་ཚོ་ལ་དད་པ་ཆགས། ཨ་ནི་རྒྱུད་སྡེ་གི་ཆོ་ག་དེ་ཚོ་གི་བྱིན་རླབས་ཀྱི་ཚན་ཁ་མི་ཉམས། རང་གཞན་གཉིས་ཀ་ལ་ཕན་ཐོགས་འགྲོ་ཡ་ཅིག་ཆགས་ཡོང་གི་ཡོད་རེད་དྲན་གི་འདུག་ཟེར་ཡ་དེ་ཡིན། འོ་དེ་ངས་ད་ལྟ་ཡོང་བྱ་ཟེར་ཡ་དེ་འདི་ངས་འབོད་སྐུལ་འདི་བླ་སློབ་གྲྭ་སློབ་ཚོ་ལ་མེད། བླ་སློབ་གྲྭ་སློབ་ཚོ་ལ་ཟེར་ཡ་ཡོད་མ་རེད། ཁོ་ཚོ་དེ་བཟོ་གི་རེད། བྲོ་བརྡུང་གི་རེད། གླུ་ལེན་གི་རེད། ཆོས་ལུགས་སྤེལ་གི་རེད། མི་ཤི་འགྲོ་དུས་བྲོ་གླིང་བྲོ་ཨང་ཅིག་བརྡུང་གི་རེད་ཟེར་ཅིག་བཟོ་གི་འདུག་ཟེར་བ་འདི་ཚོ་དེ་ཐ་ལི་པན་དང་ཧ་ང་ཅིག་པ་རེད། འདི་ཚོ་དེ་ཨ་ནི་རྒན་པ་ཚད་ལྡན་ཚུལ་དུ་མ་ཡིན་པ་ཨ་ནི་ག་རེ་ཟེར་གི་རེད། ད་ང་ཚོ་ཅི་ཟེར་རེད། ར་རི་ཕ་བུ་གི་ཆོས་རྒྱལ་ཟེར་གི་ན་འདྲ་ཀྲུང་གོ་ཟེར་གི་ན་འདྲ་དེ་འདྲ་གི་ཞེ་དྲག་གི་ཁྲི་སྒྲིག་ལམ་མེད་མཁན། ཨ་ནི་གྲུབ་མཐའ་སོ་སོ་གི་ཆོས་ཁག་སོ་སོ་གི་ཨ་ནི་ལོ་རྒྱུས་ཀྱི་སྟེང་ནང་ལ་མེད་བསྡད་མཁན་འདྲ་པོ་ད་ལྟ་པ་སི་པུ་སི་དེ་ཚོ་རེད། དེ་ཚོ་གི་སྐྱེས་པ་ལ་ཐ་ལི་པན་གི་བཟོ་སྟངས་བཟོ་བསྡད་ཀྱི་འདུག་བ། འོ་དེ་ཚོ་ལ་ངས་ག་ཟེར་གི་མེད། ཁོ་རང་ཚོ་ག་རེ་བྱས་ན་ཅི་མགོ་མཇུག་ཅིག་ལ་འགྲོ་བསྡད་ཀྱི་ན་ང་ཚོ་དགག་པ་བྱེད་ཡ་མ་གཏོགས་ལ་རིམ་པས་ཁུ་ས་ཡོད་ལ་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། ཁོང་གི་གཏམ་བཤད་ཀྱི་བསམ་ཚུལ་འདི་ལ་ལྟོས་ནས་ཁྱོད་རང་ནང་ཨན་ཅིག་ཚོར་བ་ན་ག་རེ་བྱུང་སོང་ཟེར་དེ་དྲི་འདོད་བྱུང་། གཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་ལྟོས་ནས་ཁྱོད་རང་གི་ཡང་བསམ་གཏོང་གི་ཡོད་གི། སོ་སོའི་གི་བསམ་ཁ་ཤས་ཅིག་འགྱུར་བ་གཏོང་གི་བསམ་དྲན་སྲིད་མདོག་ཁ་པོ་རེད། གཅིག་བྱས་ན་ཁོང་གི་གཏམ་བཤད་འདི་ལ་བརྟེན་ནས་མི་འདི་ག་རེ་བཤད་རེད་བསམ་དེ་འདྲས་དྲན་སྲིད་མདོག་ཁ་པོ་རེད། གང་ལྟར་ཀྱང་མི་གི་བསམ་ཚུལ་བསམ་ཚུལ་རེད། འཛམ་བུ་གླིང་སྒང་བསམ་ཚུལ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲས་ཡོད་རེད། གང་ལྟར་སྒེར་དང་སྤྱི་ལ་ཕན་ཐོགས་ངེས་འདུག་ན་བདག་པོ་རྒྱག་ཡ་དང་ཕན་མ་ཐོགས་འདུག་ན་གཡུག་བཞག་ཡ་རང་རེད་ཟེར་དེ་ཞུ་འདོད་བྱུང་། ཚང་མ་ལ་དཀོན་མཆོག་གསུམ་བཀྲ་ཤིས་ཀྱི་དཀོན་མཆོག་གསུམ་ཞིང་ཡང་འཇུག་པ་ཤོག་ཟེར་འདུག་ཟིན་ད།